इसका तो बाप रे। वो तूने खा लिया है। कीड़ा ने खाया बोला, पता नहीं। क्या? पूरा कीड़ा ने खा लिया बोला, अंदर पूरा। ས་ས་ཉིན་ཁོ་རྩེད་མོ་རྩེ་འདུག་སྟེ། ནར་འདུག་ད་ཁོ་ནག་པོ་ར་དཀོན་མཆོག་གསུམ་གྲོ་གང་ཚོ་ནར་ཞིག་ད། རྗེ་ད་ཟ་ཡི་དེ་དེ། ཨོ་ད་ང་ད་ལྟ་ཌོག་ཊར་དེ་ཐུག་ནས་སླེབས་ཡིན་པ། ཌོག་ཊར་དེ་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ལ་ང་དགོངས་པ་ཞུ་ནས་སླེབས་འོང་ལེ་འབའ། དགོངས་པ་རག་སོང་ར། ཡིག་ཚང་ལ་དགོངས་པ་ཞུ་བ་འགྲོ་ཡིན། དགོངས་པ་རག་སོང་། ད་ང་ད་གིན་ཁ་ལག་ལྷག་མ་ཅིག་ཁ་ལག་ཟ་དེ་བ་སྤྲད་དེ་ད་ལ་མ་གིན་དེ་གཞུང་གི་ཁ་ལག་རེད་སྤྲད་དེ་ད་ལ་ས་ལ་བྱས་ནས་ཟ་དེ་བ་ཧུབ་ད་མིན་ཕོན་ལས་ཟ་འགྲོ་ཡིན་པ། ད་ང་མགྱོགས་མགྱོགས་ཁ་ལག་ཟ། སྐར་མ་10་ཅིག་འདུག་ཨ་ནི་ཏིང་ཏིང་འདུག་ངས་ལ་སྤུ་གུ་ཚང་མ་འཛིན་གྲྭ་ཚོགས་ར། ཨ་ནི་དགོངས་པ་ཞུ་འགྲོ་ཡིན། ཨ་ནི་ངེད་ཀྱི་སློབ་གྲྭ་གི་ད་ལྟ་ཀའུན་སི་ལིང་མེ་ཌམ། ཌོག་ཀ་ལབ་འདྲ་བོ་ཅིག་རེད། ཁོ་ཚོ་ར་སློབ་གྲྭ་ནང་ཁྱི་དང་དེ་འདྲ་ཏིས་ཅིག་ནད་པ་བྱེད་དུས་ཁོ་ཚོ་ཏིས་ཏིས་ལྟ་གི་རེད། ཨ་ནི་ང་ལ་རོགས་པ་མི་འདུག་ང་ཁྱི་ལག་པ་ཅིག་ཟིན་ནས་ཡོད་ཤེས་ཀྱི་འདུག་ད་ར། ད་མེ་ཌམ་མི་ཁྱི་ལ་ཡོད་ཤེས་རྒྱུ་རོགས་རེད། ད་ང་ར་གཉིས་ཀ་གི་ར་ཁྱི་དེ་བཀྱག་ནས་ར་ཨ་ནི་ཏིས་མོ་ཊ་ནང་བླུགས་ནས་ཁྱི་འགྲོ་ཡ་ཡིན། ཁྱེད་རང་ཚོ་སྟོན་གྱི་འདུག་བྱེད་གོ། हॉस्पिटल में लेके आया। तीन झोंक निकला नाक से। रोड, बीर रोड क्या, ये सुचा में पहुंच गया। ये डॉक्टर साहब का ये क्लिनिक ये है। अभी हम जाएंगे अंदर। अब उसको वहाँ डालेगा, वहाँ। སྙིང་རྗེ། ཨ་ལེ་ཚོན་ཁྲ་བཏང་ནས་བཞག་ཡོད་ཟེར་ད། ཨ་ལེ། པེན་བཏང་ནས་བཞག་ཡོད། དེ་ཤེས་ང་འགྲོ་མ། ཨ་ནི་ཁོ་སུ་གི་ཕུ་རུ་དེ་ལ་བས་སུ་ཇཱ་གི་སུ་མིང་པུལ་བྱོས་ཨ། མི་ཕྱུག་པོ་རུ་བྱོས་ཨ་ཡ་བྱ་ཤ་རུ་བཙོང་ཅིག་ད་འོ་དེ་གི་ཕུ་རུ་བཞག་ཁོ། ད་ལྟ་འོ་ག་རེ་བྱེད་འདུག་ཡ་ད་best of luck ལབ་རེད་ཁ་ལོ། Good luck ལབ་རེད་ཁ་ལོ། Good luck ལབ་རེད། ད་ལྟ་ཡ་ད་ཚོ། एक हाथ से है ना, इस हाथ से हम। ཨ་མ་མ་ཉེ་འོ་དེ་ཐོས། འདི་ཚང་མ་ན་ཡིན་ཟེར་ར། लड़का है, लड़की है ये? लड़का। लड़का है, अच्छा। मेरे को तो लड़का लड़की को पता नहीं, कुत्ता का तो। जब इसको हम यहाँ से रिलीज करेंगे ना, हाँ। तब इसको ऑपरेशन भी कर देंगे। अच्छा, ये छोटा है ना वैसे बच्चा, ये ना? छोटा है कि बड़ा है? 4 to 5 months का है ये। हाँ, ད་གཙང་མ་བཟོས་འདུག་ཨོ་ཁོའི་སྣ་དེ་ད་ཙམ་ཆེ་མི་སྐྱོ་རུ་ཐོན་དེ་ཅག་ཨ་མ་མ་མ་ཌོག་ཊར་ཡོད་གཙང་མ་བཟོས་ཡག་པོ་དཔེ་བྱེད་སྐྱིད་པ་རེད། ཞེ་ན་ཚ་ཞིག་འདུག་ན་འོ་ར། ད་གཙང་མ་བཟོས་འདུག་གཙང་མ། बस यही खोलिए ना मेरी बात। पकड़ो। ओ, अभी भी निकल रहा है, शिव मसीह अभी भी। नल कौन हो अंकल, पर बंद। हाँ, जो है मिक्यूश। ओ, ओ, ཡ་ཡ་ཡ། दोनों पाँव पकड़ो। ཡ་ཡ་ཡ་ཡ། དྲག་འགྲོ་ལ། पी के ना, पी के मग में भर के आपको पियो बोलेगा, हमको, हम लोग को ऐसा पियो, 10 करोड़ देगा बोलेगा, पीगा मामा? कैसी? ये पिग को। नहीं पीगा बोलते हैं। नहीं पीगा। नमक होगा ना ये, नमकीन जैसा। हाँ? पॉइजन है। पॉइजन है मामा। जहर है। मामा कैसे किया? अभी कर दो। जहर है। तो ऐसा कर दो पहले, ऐसा कर दो। नहीं पीगा लस, 10 करोड़ देगा लस, नहीं पीगा लस। इन जानवरों का डॉक्टर बहुत कम होते हैं सच में, बहुत लकी वाला काम है, बहुत पुण्य का काम। ओए हाँ, अभी जो डाला ये यहाँ आ गया। ये देखो, एक बोतल भरा था ना यहाँ से, ये छेद से भरा था, पूरा यहाँ आ गया। देखो, अब यहाँ से थोड़ा काटना पड़ेगा बोला, अभी देखेंगे। देखो। ऊपर आएगा। ओ बाप रे। འདི་སའིཌ་གཞན་པ་འདིར་ད་ད་གིན་ངས་འདི་སའིཌ་མར་ད། ཨ་བ་ད་གིན་རྣག་ཐོན་ས་འདི་སྒང་ལ་འདུག་ཨ་མ་འོ་དེ་ཤིང་ས། ऐसे ये, अच्छा, ये अभी दवाई डाला, वो भी निकला। पस है ये। पस है पूरा बाहर। मीठा चाय की तरह है ये तो। कुछ भी बोलते हैं आप तो। ये मीठा चाय की तरह है। ཨི་ཁང་གཉིས་པོ་ཨི་ཁང་གཉིས། ये फटा हुआ है चप्पल है। डबल करके सिंगल। क्या? ये इसके अंदर लगाना। निकलेगा ये तो अभी। ऐसे ही सिंगल करके लगाओ। क्या निकला था? एक थोड़ा ढंग से। इसको इसके अंदर रखेंगे। आज थोड़ी ना लाना, कल नहीं लाना। भाई उठाओ ना, लेके आओ ना। मेरे को तो, हाँ, अब इसके अंदर आराम से बैठेगा, बैठो। हाँ ना, दीदी, दीदी, दे, दे लो। ला। ये बढ़िया हो गया। वो देखो, वो है। ད་དེ་ཁྱི་ཆུ་འདུག Oh my God. अब तो ठीक भी है। ཨ་མ། ཨ་མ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 ། इसका तो बाप रे। कुत्तों ने खा लिया है। कीड़ा ने खाया बोला, पता नहीं। क्या? पूरा कीड़ा ने खा लिया बोला, अंदर पूरा। Hello, doggy, doggy. हाँ, मामा, मामा, मामा। ये तो उम्र भी बहुत बड़ा है ना इसका तो। जी। དེ་ལ་དེ་ལྟ་དུ་ཞི་ན་ཚར་དེ་ལ། Oh my God. ཞི་ན་ཚར་དུ། ཀྱི་སྦུག་ས་གྱོར་ས། རེད་ད། སུ་ཁྱི་ནོ་དེ། ये कहाँ से मिला डॉक्टर साहब? कॉलिंग। ये कहाँ से उठाया? रोड से। रोड से। कोई मालिक है? ओहो। फिर किसने ले गया? एक अंकल हैं, वो लेके करवा रहे हैं। अभी उसका इलाज वो कर रहे हैं इसका। थोड़ा कर रहे हैं वो। अच्छा, बाप रे। इसको छोड़ नहीं सकते हैं ना खुला। कहाँ छोड़ सकते हैं? मुश्किल ये है। जैसे ही खुला छोड़ोगे ना, हाँ। ये भाग जाता है। हाँ। और फिर इसको पकड़ना इम्पॉसिबल है हमारे हाँ। क्योंकि कुत्ते के पीछे हम इतना नहीं दौड़ सकते। हाँ, हाँ, हाँ। इनका ज्यादा स्टेमिना है दौड़ने में। पिछली बार हमने इसको पकड़ लिया, तो इसको छोड़ते ही नहीं। हाँ, मामा, मामा। हाँ, डॉक्टर साहब। चार टाइम। चार टाइम, अच्छा। अच्छा, देखना, अच्छा, प्लीज। फिर मैं तीन टाइम बाद में, एक हफ्ते के बाद देखने आएगा ना। नहीं तो अभी वेडनेसडे, थर्सडे को आएगा, मेरा छुट्टी है ना। कब आओगे आप? थर्सडे को छुट्टी है मेरा है, फिर मैं, हम लोग अभी वहाँ पर, क्या बोलते हैं, थोड़ा काम है वहाँ, भट्टू में जाना है, तो मैं यहाँ से आएगा रास्ते में। ལོ། དེ་ཁྱི་རོགས་པ་གཅིག་དེ་བསྡད་འདུག་སྙིང་རྗེ། ཁ་ལག་འདི་འདི་ཡོད་རེད་ས། चार टाइम खाना है बोला है ना। सेरेलैक और क्या क्या देता है? और पेट फूड है मैम हमारे पास में। हाँ, चिकन भी देता है लस। और ये डॉग फूड है। खाना dog food entity है सदे। और क्या क्या है? Bread, pedigree. Bread, pedigree, chicken भी है ना? चिकन को फोटो। और खाना अच्छा देना है ना डॉक्टर साहब? चिकन। ओ, चिकन ऐसा। और कैल्शियम साथ में एक फूड। अच्छा, दवाई डाल के। हाँ। ओ, बहुत बढ़िया। ये दवाई क्रश किया है ना हमने सारा, vitamin C with tablet. ठीक है। ठीक है जी। अच्छा, अच्छा। ཨ་ས་ཀའུན་སི་ལིང་མེ་ཌམ་ང་ལ་རོགས་པ་བྱེད་ག་སླེབས་རེད། ངས་རོགས་པ་བྱེད་ད་ལན་པ་ང་གཅིག་པུ་གཅིག་ཡོང་ས་མ་རེད། ལན་མེ་ཌམ་རོགས་པ་བྱེད་ག་སླེབས་རེད། ད་ང་ཚོ་ཁྱི་དེ་ཤ་ཚ་ཡིན་ད་མར་ལོག་འགྲོ་ཡོད། ཨོ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་ཁྱི་དེ་ག་འདྲ་འདུག་ད་ངེད་ཀྱི་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ར། ད་ལྟ་ཁྱི་གི་ཨ་མ་དེ་འགྲོ་སོང་ལབ་ར། ཁྱེད་ཀྱིས་ད་ལྟ་ཁོ་ཚོ་སྨན་བཅོས་བྱེད་ཀྱི་སྦྱིན་བདག་དེ་ནི་སུ་ཡིན་པ་དེ་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་གོ་ད་ལྟ་ལབ་ཡ་ཡིན་ར། མིང་དེ་སུ་ཡིན་པ་དེ་ཁྱེད་རང་ཚོ། ཨ་ནི་ཤོག་ཀིང་ནིའུ་སི་ཞིག་སྤྲད་འོ་ལ། ཨ་ནི་ཁྱེད་རང་ཚོ་ལ། ཨ་ནི་ག་རེ་ལབ་ན་ད་ཁྱི་དེ་ནི་ང་ག་འདྲ་བྱས་ནས་ང་དང་ཐུག་རེད། ང་རང་ངའི་ལས་ལ་ག་འདྲ་བྱས་ནས་ཐུག་རེད་ལབ་འོ་ར། ད་ག་འདྲ་ཡིན་ན་སྒྲོམ་གྱིས་བཤད་འོ་ར། ང་འདུག་སེ་བྱས་ནས་གེ་ཊི་ཕྱི་ལོགས་ཅིག་འགྲོ་ཡིན། ཁོ་མི་མང་པོ་ཅིག་ཕ་གིར་བསྡད་བསྡད་ཤག་ར། ཅིག་ཁྱི་དེ་ཤ་ཕ་གིར་རྗེས་དེ་དུས་ཁྱི་དེ་སྣ་ཁུང་ནང་ནས་པགས་པ་གསུམ་བཏོན་ཤག་ཁོ་ཚོས་ར། ད་གཉིས་བཏོན་དུས་ག་ལ་ང་ཡོད་པགས་པ་ཡ་ཡོད་ཆེན་པོ་ཆེན་པོ་ཁྱི་དེ་འདྲ་རེད་ཤག་ཌོག་ཊར་དེ་གིས་ལབ་ན་ར་ཁྱི་ཆེན་པོ་ཅིག་གིས་སོ་རྒྱག་རྒྱུ་རེད་ཤག་ལ་ཟེར། ཨ་ནི་ཨི་ཁུང་ཕྱིས་དང་ཁོ་དེ་ལ་ཨི་ཁུང་དེ་ཨིན་ཕེག་ཤན་ཆགས། ཁོ་ཞེ་ཁུ་རྒྱུ་རོགས་ཅིག་ལ་འགྲོ་སྙིང་རྗེ། ཨ་ནི་ཁ་ལག་རོགས་འཚོལ་ག་འགྲོ་བྱས་ལ་དེ་ཤི་པར་ཁོ་སྣ་ཁུང་ནང་པགས་པ་མང་པོ་འཛུལ་འདུག་ད་གསུམ་སྟ་ང་ཚོས་བཏོན་རེད། ད་དེ་དུས་ཕ་གི་ལ་ར་ང་ཚོ་ཡོད་དུས་ཁོ་ར་ནི་ང་ཚོ་བ་ཕྱུགས་ལྟ་མཁན་དང་ཅོ་མཁན་དང་ཁོ་ཚོ་རོགས་པ་བྱས་ནས་བ་ཕྱུགས་ག་རེ་ཟེར་དེ་པགས་པ་དེ་མར་བཏོན་རེད། ད་རྗེས་ལ་ཁོ་ ནི་ཁ་ལག་ཁོ་རང་ལ་ཁ་ལག་ཟ་ཡ་རག་གི་ཡོད་ནའི་དེ་ཁ་ལག་དེ་ཚང་མ་པགས་པ་གི་ཟ་ཤོག་གོ་ལ་ཟ་པགས་པ་ཡོད་ཆེན་པོ་འདུག་བྱས་ཙང་ཁོ་ཨིན་ཕེག་ཤན་བྱས་ཨ་འདི་སྒང་ལ་ཁ་ལག་ཟ་མ་འདུག་ཡ་ཡུ་སྐམ་པོ་རེད་ཤག་ར། ཨ་ནི་ངེད་ཀྱི་འོ་དེ་ཁོ་གི་སྒང་ལ་ངས་བི་ཌིའོ་བཟོས་འོ་འདི་དང་སྣང་བ་ཡིད་ལ་འཁོར་མེད། ང་བསམ་བློ་འཁོར་མ་སོང་ར། ད་ང་འདི་ལྟ་དུས་དེ་ར་ངས་པར་དེ་འདྲས་བརྒྱབ་པའི་རྣག་དེ་བཏོན་ཙང་ང་མི་ཚེ་ལའིཕ་ནང་ལ་ར་དཀོན་མཆོག་གསུམ་ནས་རྣག་དེ་འདྲས་བཙིར་ནས་པར་ཆུ་འགྲོ་མཐོང་ཡ་ཡོད་རྒྱུ་དེ་ངའི་ལའིཕ་ནང་ཐེངས་མ་དང་པོ་མཐོང་སོང་ར། དངོས་གནས་ཁོ་ར་ང་སེམས་པ་ཚང་མ་ཅིག་འཚབ་ས་ཏེ་ངེད་ཀྱི་བསམ་ས་འདི་འདྲས་སྟོན་ར། ཨ་ནི་ང་ར་སྤུ་གུ་ལ་སྟོན་དགོས་བསམ་ས་དེ་མ་རྙིང་པ་ཆགས་ན་དེ་འདྲས་དེ་འདྲས་རྣག་དེ་འདྲས་པའི་འདུག་ད་ལས་ད་ཆུ་འགྲོ་རྣག་འོ་མ་འདི་འདྲས་འགྲོ་མཐོང་ས། ཨ་ནི་ངེད་ཀྱི་འདི་ན་ཕེས་བུག་ནང་བླུགས་ཡིན། ང་ར་སི་ཊོ་རི་ནང་ལ་འདི་ནང་ལ་བླུགས་ཡིན་ར། ཨིན་སི་ཊ་གྷ་རམ་ནང་ལ་བླུགས་ཡིན། ཨ་འདི་བླུགས་པ་ད་ཨ་ནི་ད་ལྟ་སི་པོན་སར་བྱེད་མཁན་ཅིག་ར་འོ་དེ་ཁོ་རང་གིས་མཐོང་བྱས་པའི་སེམས་པ་དགའ་ལོག་ད་མོ་ར་སེམས་པ་ཚ་བྱས་སྙིང་རྗེ་སྙིང་རྗེ་ནས་ར། ཨ་ནི་ང་ལ་ལམ་སང་འབྲེལ་བ་བྱས་དགོང་དག་ཁོ་རང་ང་ལ་མེ་སེ་ཇི་སླེབས་སོང་ར། ཨ་ནི་བཟང་མོ་སྐུ་མཁྱེན་ཁྱོད་རང་འདི་ཡར་མར་ཁྱི་འདི་ག་པར་འདུག་རྩད་གཅོད་བཏང་རོགས་གྱིས། ཁྱི་འདི་འགྲོ་སོང་ག་ཚོད་འགྲོ་ནས་སྐུ་མཁྱེན་སྨན་ཁང་ལ་ཁྲིད་རོགས་གྱིས་ཟེར། ང་བཏང་ཡ་ཡིན་ཟེར་ར། ཨ་ནི་ཡ་ཡ་ལབ་པ་ང་འགྲོ་སོང་བཏང་ཡ་ཡིན་ན་ང་ཡི་རོགས་པ་བྱེད་དགོས་ངས་ཁྱད་མི་འདུག་ལབ་པ། ང་ཡར་མར་འགྲོ་འོ་ལེ། ང་རང་ཁྱི་བདག་པོ་ར། ང་རང་ལ་ཁྱི་ཀ་རི་ལ་ཁྱི་ཅིག་ཡོད་རེད། ཁྱི་དེ་ངོ་མ་པའིལ་ཆེ་བོ་སྐྱེས་ཡ་ནི་ཆབ་གསང་བཏང་ས་དེ་འགྲམ་ལ་ཤ་རྡོག་རྡོག་དེ་འདྲ་སྐྱེས་བྱས་ནས་ངས་བརྙན་ཐུང་བཟོས་ཡོད་ར། དེ་ཚོའི་སྒང་ལ་ཨ་ནི་འོ་དེ་གི་ད་ལྟ་འགྲོ་སོང་བཏང་མཁན་འོ་དེ་དུས་ང་ཁྱི་དེ་ང་རང་ག་ཅིག་ཁྱི་དེ་གཤག་བཅོས་བཏང་དུས་སྒང་ལ་ང་ལ་འོ་དེ་དུས་རོགས་པ་བྱེད་མཁན་དེ་མོ་རང་རང་ཡིན། ད་ལྟ་བྱེད་མཁན་དེ་མིང་ད་ལྟ་གི་རྗེས་ལ་ལབ་ཡ་ཡིན་ར། ཨ་ནི་འདི་རྗེས་ལ་ད་ལྟ་མོ་གིས་དེ་ཁྱི་དེ་སྨན་ཁང་སྟོན་རོགས་བྱེད་ཟེར། ཨ་ནི་ང་རང་གིས་ཡ་ཡ་ཡིན་ད་ཡིན་ལབ་པ། ཨ་ནི་ཌོག་ཊར་མར་སྐད་བཏང་ཡིན་པ། ཌོག་ཊར་སྐུ་མཁྱེན་ཐེངས་མ་ཞིག་ལྟ་རོགས་བྱེད་དང་ག་རེ་ག་རེ་བྱས་འདུག་ལྟ་རོགས་བྱེད་དང་ལབ། ཨ་ཌོག་ཊར་མར་ཡོང་རེད། ཌོག་ཊར་མར་ཡོང་ལྟ་སོང་། ཌོག་ཊར་དཔེ་ཨིན་ཕེག་ཤན་ཆགས་ཤག་ཨ་ནི་ཡི་གང་འདི་ནི་གི་འོ་དེ་ད་འདོད་གྲོད་ཁོག་ཞིག་དང་འོ་དེ་མར་རེད་འོ་ཐུག་རེད་ཟེར། ཆུང་ཆུང་ཅིག་རེད། འོ་འདི་ནི་པུ་ར་རྣག་རེད་ཤག་ལབ། ང་ཚོ་ལྟ་འོ་རེད་ག་རེ་བྱེད་དགོས་འདུག་ཕ་གི་སླེབས་ནས་མ་ཤེས་ཧ་གོ་གི་མ་རེད་ཟེར། ང་ད་ལྟ་དེ་ལ་སྨན་བཅོས་འགྲོ་ཕྱིན་ཏེ་བཙིར་ས་བཙིར་ནས་རྣག་འགྲོ་ཐོན་དོ་ཁྱེད་མཐོང་ས། ང་ཚོ་ཡར་ཁྲིད་འགྲོ་རེད། ཡར་ཁྲིད་འགྲོ་ང་རོགས་པ་ཅིག་དགོས་ར། ང་ར་གཅིག་པུ་ཅིག་བྱེད་ཐུབ་མ། ང་ཁྱི་ལ་དཔེ་ཞེ་ཡོད་དྲང་པོ་བཤད་ན་ར། ང་ཁྱི་འདི་ནང་ལ་ཉར་རེ་འགྲོ་ད་ང་འདི་ངོ་མ་ང་ཁྱི་དེ་འདྲ་ཆུང་ཆུང་ཅིག་ཉར་མྱོང་ར། ཨ་ནི་ང་འདི་རྗེས་ལ་ང་ཁྱི་དེ་ཉར་མེད་གི་ཕ་གཞན་པ་ལ་སྤྲད་བཞག་ང་ཉར་ཐུབ་མི་འདུག་ར། ཁྱི་འདི་ང་འདི་བྱེད་ཐུབ་མི་འདུག་དྲང་པོ་བཤད་ང་རང་ར། ཡིན་ནའི་ང་རང་ཀ་རི་ལ་ཉལ་གི་ར། ཁ་ལག་དུས་གསུམ་ངས་ཁ་ལག་སྤྲད་ཀྱི་ཡོད་ར། ཁོ་ལ་ཁ་ལག་སྤྲད་ཀྱི་ཡོད། ན་ཚ་བྱུང་ན་སྨན་ཁང་ཁྲིད་ཀྱི་ཡོད། ཁྱི་ལ་ཁྱི་དེ་ཚོ་ཁ་ནས་སྐད་ཆ་བཤད་ཐུབ་ཀྱི་མ་རེད། སྤུ་གུ་དེ་ཚོ་ལ་ལབ་ཀྱི་ཡོད། མཚམས་མཚམས་ཆུ་རྫོགས་ན་ཆུ་བླུགས་ཨ་ལབ། ཁྱི་གིས་ལབ་ཀྱི་མ་རེད་པ། ང་ཆུ་སྤྲད་དང་ལབ་ཀྱི་མ་རེད། ང་གྲོད་ཁོག་ལྟོགས་དུས་ཁ་ལག་སྤྲད་དང་ལབ་ཀྱི་མ་རེད་པ། ད་སོ་སོ་སྦྱིན་བདག་གིས་སྤྲད་དགོས་རེད། གཡས་གཡོན་ཐོག་སུ་འདུག་དེ་སྤྲད་རེད་པ། ང་ཚོ་ལས་འགན་ཅིག་ཆགས་བསྡད་རེད། ང་ཚོ་གཡས་གཡོན་ཐོག་དེ་བ་ར་ང་ཚོ་གི་ཟུར་ལ་མི་རྒྱུ་ད་ཁོ་རང་གི་ངོས་ཀྱི་ཁོ་རང་གི་ལས་ཀ་བྱེད་དགོས་ར། ཨ་ཕའི་འགྲོ་ད་དེ་ཚོ་ཁོ་རང་ལས་ཀ་རེད་པ། ད་དེ་མ་རེད་སྙིང་རྗེ། ད་ང་རང་འདི་བསམ་གྱི་ཡོད་ད་ཡང་། ཨ་ནི་འོ་དེ་འདྲ་འགྲོ་བྱས་ནས་ཨ་ནི་ངེད་ཀྱི་མིས་ཀའུན་སི་ལིང་མེ་ཌམ་ལགས་ཀྱིས་ཨ་ཤི་མ་ཨ་ཤི་ལ་ལ་ངེད་ཀྱི་རོགས་པ་བྱེད་རོགས་བྱེད་ད་ལས་མོ་ཡིན་ད་ཡིན་ལ་བསམ་བསམ་མོ་རང་དགོངས་པ་ཞུ་ནི་ལས་སོང་། ང་རང་ཡིན་ནི་ང་རང་ཁྱིམ་ཚང་ཁྱིམ་ཚང་དགོངས་པ་ཞུས། ང་རང་ཉིད་འདུག་ཕྱིར་འགྲོ་ཡིན། ཨ་ནི་མོ་རང་རོགས་པ་དཔེ་ཡག་པོ་བྱེད་སོང་། རྒན་ལགས་ལ་ཨ་ནི་ད་ལྟ་བརྙན་ཐུང་འདི་གི་བརྒྱུད་ནས་ཨ་ནི་རྒན་ཨ་ཤི་ལ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཨ་མ་བསྟན་བཟང་གིས་ཐུགས་རྗེ་གནང་ཟེར་ལ་ཞུ་ཡས་ཡིན། དངོས་གནས་ཁོ་རང་རོགས་པ་དཔེ་ཡག་པོ་བྱེད་སོང་། རྒན་ལགས་ཀྱིས་གཙང་སྣང་བཙོག་སྣང་མེད་པའི་ཐོག་ནས་ལག་པ་འགྲོ་ཟིན་ནས་བསྡད་འགྲོ་ད་དེ་རེད་བ། རོགས་པ་ཡག་པོ་དཔེ་བྱེད་སོང་ར། ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་རྗེས་ལ་ད་སྨན་ཁང་ལ་ཁྲིད་འགྲོ་ར། སྨན་ཁང་ལ་ཁྲིད་འགྲོ་ཌོག་ཊར་གྱིས་ག་ལ་ཟེར་ན་ད་ཁྱོད་རང་དེ་ལ་བཞག་ནས་འགྲིག་གོ་རེད་ཟེར། མར་ཁྲིད་འགྲོ་ནས་འགྲིག་གོ་རེད་ཟེར། མར་ཁྲིད་འགྲོ་ན་ལྟ་མཁན་ཡོད་མ་ར། ཨ་ནི་ང་ནི་སློབ་གྲྭ་ནང་ལོགས་དེ་འོ་ཁྱི་དེ་ནི་སྤང་ཁྱི་དེ་འདྲའི་ཕྱི་ལོགས་ཀྱི་ཁྱི་རེད། ནང་ལོགས་སླེབས་ན་སློབ་གྲྭ་ནང་ལོགས་ཁོ་ར་ཁྱི་ཡོད་འདི་གི་སུབ་བཞག་ཡོད་རེད་ཁོ་ར། ཨ་ནི། ད་ག་ནང་བཞིན་ངའི་ལན་པ་ཐབས་ཤེས་ཡག་ཤོས་དེ་ག་རེ་མཐོང་སོང་ན་སྨན་ཁང་ཕ་གི་ཁོ་རང་ནང་ལ་བཞག་རོགས་བྱེད་ལབ་དེ་ཁོ་ཕ་གི་བཞག་སོང་། ང་ཚོ་བཞག་ཡོད་རེད། ད་བདུན་ཕྲག་གཅིག་རིང་ང་ཅིག་ཕ་གི་ལ་བཞག་གི་རེད། ཨེན་ཊི་བྷའོ་ཊིག་དང་དེ་འདྲ་སྤྲད། ཨ་ནི་ཁོ་ལ་ཁབ་རྒྱག་དགོས་དེ་ཚོ་རྒྱབ། སྨན་སྤྲད། ཁ་ལག་སྤྲད། ཚང་མ་ཁོ་རང་འགན་བྱེད་དགོས་ས་རེད། ཨ་ནི་ང་ཚོ་ཊོ་ཊལ་ཨེ་མའུན་ཊི་ག་ཚོད་འགྲོ་གི་རེད་ལབ་ར། ཨ་ནི་ཁོ་གི་ལབ་ན་ད་བདུན་ཕྲག་གཅིག་ནང་ལ་སྒོར་མོ་4000་5000་ཙམ་འགྲོ་གི་རེད་ལབ། ཁ་ལག་སྤྲད་དང་། ཨ་ནི་སྨན་བཅོས་བྱས་ཏེ་སྨན་དང་ག་རེ་ག་རེ་བྱེད་དགོས་མིན་ཚང་མ་ང་ཚོ་བྱེད་ཀྱི་རེད། སེམས་ཁྲལ་ཆེ་མ་བྱེད་ཟེར་ར། ཨ་ངེད་ཀྱི་སྦྱིན་བདག་ལ་ཁོ་རང་ལ་འབྲེལ་བ་བྱེད། སྦྱིན་བདག་དེ་ཨ་འགྲིག་གི་རེད་འགྲིག་གི་རེད། ད་འདི་སྐུ་མཁྱེན་བཟང་མོ་འདི་བ་ལ་གདན་ཉོ་རོགས་བྱེད། གདན་ཕོམ་ཉོ་རོགས་བྱེད། སྐུ་མཁྱེན་ཁྱི་ལ་ག་རེ་གཟབ་གཟབ་བྱེད་རོགས་བྱེད་ན་བྱེད་རོགས་བྱེད། འགྲོ་སོང་ག་ཚོད་འགྲོ་ནས་ཁྱོད་རང་སེམས་ཁྲལ་ཆེ་མ་བྱེད་ཟེར། ང་རང་བཏང་དགོས་ལབ། ངས་ཡ་ཡ་ལན་པ་ད་གས་བྱས་མི་འདུག་ཡ། ཐེ་བ་ག་བྱས་ནི་མི་འདུག་ར། སྨན་འདི་སྤྲད་རེད། ཁོ་ར་གདན་ནི་ངེད་ཀྱི་ང་རང་ཚོ་གཞུང་གི་ཀམ་པལ་ར་མགྱོགས་ཅིག་ཡོད་ར། འོ་དེ་ངས་ཁྱེར་འགྲོ་ཡིན་པ། འོ་དེ་ཕ་གི་ལ་བཏིང་ཡིན། ད་ད་ལྟ་གདན་ལེན་འདྲ་ཁྱེད་གནས་སྐབས་ཉོ་དགོས་མི་འདུག་ལས། ད་ལྟ་ཡིན་ནི་ང་གཟའ་ཕུར་བུ་གུང་སེང་རེད། ང་གཟའ་ཕུར་བུ་ཡར་འགྲོ་དགོས་ལས། གཟའ་ཕུར་བུ་ཡར་འགྲོ་ག་འདྲས་འདུག་ལྟ་དགོས་ལས། ཨ་ཌོག་ཊར་ཁོ་རང་ལ་ངེད་ལ་ཁྱེད་རང་ཁ་ལག་ག་རེ་སྤྲད་ཀྱི་ཡོད་དེ་ང་ལ་བི་ཌིའོ་བཟོས་ནས་བསྐུར་རོགས་བྱེད་ཨ་ལས། ང་མོ་སྦྱིན་བདག་ལ་བསྐུར་ཡས་ཁྱད་པར་འདུག་ལས། ཕར་ཕྱོགས་ཀྱི་པེ་ཤ་བཏང་དགོས་རེད། ད་ང་ཚོ་གིས་ནི་ལས་ཀ་གཙང་མ་ཅིག་བྱེད་ན་ཕར་ཕྱོགས་དེ་དགའ་འགྲོ་གི་རེད་ཨ་ལས། ད་ཨ་ཡ་ཡ་ལ་སོང་། ཌོག་ཊར་ཁོ་རང་གིས་ང་ལ་བི་ཌིའོ་འདྲ་བཟོས་ནས་བསྐུར་གྱི་འདུག་ར། ཨ་ནི་ངས་བི་ཌིའོ་གཅིག་ད་ལྟ་ང་ལ་ཞོགས་ཀས་རང་ག་ཅིག་རག་སོང་། དེ་ང་ད་ལྟ་ཁྱེད་རང་ཚོ་ལ་ད་ལྟ་ཁ་ལག་ག་ཅིག་དེ་ངས་ད་ལྟ་འདི་ནང་ལ་མར་བཏང་དགོས་བླུག་དགོས་ར། ནི་འདི་མ་གཏོགས་ད་དེ་ཉིན་གུང་ཞོགས་ཀས་ཚང་མ་ག་ཅིག་ང་བླུག་ཐུབ་ས་ཐུབ་ཡས་གོ་ར་མི་འདུག་ར། ཁ་ཅིག་ངེད་ཀྱི་ཕོན་གྱི་སི་ཊོ་རེཇ་གང་ས་གང་འགྲོ་འདུག་ང་སློབ་གྲྭ་ག་ཅིག་ཡང་ང་རང་ཚོ་སློབ་གྲྭ་ནང་ལ་ཨེག་ཊི་བི་ཊི་འགྲོ་སྐྱོད་འགྲོ་ད་ཡང་ང་རང་ཡང་བརྙན་ཐུང་དེ་འདྲ་ཡོད་ར། པར་སོ་ནལ་བརྙན་ཐུང་དེ་འདྲ་ཡང་མ་འཁྱམ་རྒྱུ་དེ་ཚོ་བླུག་ཡས་ད་ང་སི་ཊོ་རེཇ་གང་ས་གང་འགྲོ་འདུག་ར། འོ་འདི་གས་ནི་ང་མགྱོགས་པོ་མགྱོགས་པོ་བླུག་བཞག་ཡས། ད་དེ་རིང་ཁྱི་དེ་ག་ཅིག་བརྙན་ཐུང་དེ་ད་རིང་འདི་ཙམ་ཡིན་ལ་ཡས། འདི་རྗེས་ལ་ག་རེ་ག་རེ་བྱུང་གི་ཡོད་འདི་ང་མོ་རང་ལ་དེ་རྗེས་མོ་རང་ཡིན། འོ་ད་སྦྱིན་བདག་གི་མིང་ཤོར་སོང་ཨ། སྦྱིན་བདག་དེ་སུ་རེད་ལབ་ན་ང་ཚོ་ཨེགས་པ་ཏི་ལི་ཁུལ་བདེ་ཆེན་ལྷ་མོ་ལགས་ལྡི་ལི་MT་ལ་བཞུགས་ཡོད་རེད། ཁོ་རང་ཚོ་དངོས་གནས་བསྡད་ས་དེ་MT་རེད། ད་ད་ལྟ་ཁོ་རང་ད་ལྟ་ཕྱི་རྒྱལ་ལ་བཞུགས་ཀྱི་ཡོད་རེད། ད་ལོ་མང་པོ་འགྲོ་ཚར་རེད། ཁོ་རང་གིས་རོགས་པ་བྱེད་ཀྱི་ཡོད་རེད། ངས་ཀ་རི་ག་ཅིག་ངོ་མ་ཤ་རྡོག་རྡོག་དེ་འདྲ་སྐྱེལ་རྒྱུ་ཚང་མ་འགྲོ་སོང་བཏང་གི་མོ་རེད། འོ་དེ་གི་ཚབ་དང་ད་ད་ལྟ་གི་ཁྱི་དེ་ལ་རོགས་པ་བྱེད་རྒྱུ་དེ་ཚང་མ་ལ་བདེ་ཆེན་མོ་རང་གིས་ནི་རོགས་པ་བྱེད་རྒྱུ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་མ་བསྟན་བཟང་ངོས་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ནི་རེ་སི་པེག་ཊི་རེད། ད་དངོས་གནས་ཁོ་རང་ལ་ད་བདེ་ཆེན་ཁྱི་ལ་འགྲོ་སོང་བས་བཏང་གི་འདུག་དཔེ་ཡག་པོ་འདུག་ཁྱོད་རང་སོ་སོ་ནང་གི་ཁྱི་དེ་ལ་འགྲོ་སོང་ཨེ་འདྲ་ཡག་མང་པོ་བཏང་གོ། ད་ང་ཚོ་ཧ་གོ་ར་ང་རང་ཚོ་གུ་རུབ་ཅིག་ཡོད་ར། གྲོགས་པོ་གུ་རུབ་ཅིག་ནང་དེ་ན་བདེ་ཆེན་གྱི་ཁྱི་ལ་དེ་འདྲའི་འགྲོ་སོང་བཏང་གི་ར། Oh my God ཁྱི་ལ་ག་རེ་ག་རེ་བྱེད་ཡོང་ང་ཚོས་ཧ་གོ་ར། ད་མོ་འདི་གཅིག་པུ་མ་རེད། ད་གུང་སེང་སླེབས་ར་MT་དོ་ལ་ཁྱི་ཚང་མ་ཁ་ལག་སྤྲད་ད་དེ་ཚོ་ཨེ་ཅིག་སྤྱིར་བཏང་ནས་མི་ཚང་མ་སོ་སོ་སོ་ཁྱད་ཆོས་ལོགས་ཀ་ལོགས་ཀ་ད་མོ་ཡང་ཁྱི་ལ་ཡ་ཡོད་དགའ་བོ་དེ་རེད། ད་ད་ལྟ་ཁྱི་དེ་ག་རེ་ག་རེ་བྱེད་འགྲོ་ཡོད་མེད་འདི་ངས་ཁྱེད་རང་ཚོ་ལ་ཨིན་སི་ཊ་གྷ་རམ་ངས་ཨ་ཅིག་ཕོ་ལོ་བྱེད་ངས་ལིང་དེ་བཞག་གོ་ར། ཨ་ནི་ང་ཚོ་འདི་ཁྱི་དེ་ལ་རྗེས་ལ་ད་ལྟ་འཆར་གཞི་མང་པོ་འགྲོ་སོང་འདུག་ར། ད་ཡོང་གི་ཡོད་མེད་ཧ་གོ་མེད། འགྲུབ་ཀྱི་ཡོད་མེད་ཧ་གོ་མེད་ར། ད་མོ་རང་གི་ངོས་ནས་ཐབས་ཤེས་བྱས་ཤོད། ང་རང་གིས་ག་ཚོད་རོགས་པ་བྱེད་ཐུབ་ཐུབ་ང་རང་གིས་བྱས་ཡིན། ཨིན་སི་ཊ་གྷ་རམ་ལ་བླུག་གི་བླུག་བྱེད་གོ། བརྙན་ཐུང་ཁྱི་དེ་ག་ཅིག་བཟོས་དེ་ནས་དཔེ་ལྷུག་པོ་ཆགས་ས་རེད། ངས་སི་ཊོ་རེཇ་གང་ས་གང་ང་ཡུ་ཊུབ་བཟོས་ར་ས་མ་རེད་ཆེ། དེ་འདྲའི་རོགས་བྱེད་ར། ཨ་ནི་མོ་རང་གིས་ནི་ངོ་མ་ངའི་ཁྱིམ་ཚང་ནང་ལ་སྤུ་གུ་གཉིས་དེ་སྙིང་རྗེ་ཁ་ལོ་ད་ཕ་མ་དེ་འདི་འདྲ་རེད། ནང་ཐག་རིང་པོ་འགྲོ་བྱས་གུང་སེང་འགྲོ་ས་མེད། དེ་འདྲ་བྱེད་རྒྱུ་སྤུ་གུ་གཉིས་ལ་མོས་སྦྱིན་བདག་དཔེ་ཡག་པོ་བྱེད་རེད། བུ་མོ་དེ་ནི་མོ་རང་སློབ་གྲྭ་བཞག་ནས་འགྲོ་སོང་ར། ལོ་གསུམ་བཞི་བསྡད་ཡོད་རེད། སློབ་གྲྭ་དེ་ནི་མར་དུ་བཞག་འགྲོ་སོང་། བུ་གཅིག་ལ་རོགས་པ་བྱེད་དེ་ཡོད་རེད། བྱེད་དང་བྱེད་བཞིན་པ་རེད། ད་ལྟ་རོགས་པ་ཨེ་འདྲ་ཡག་པོ་བྱེད་ཀྱི་འདུག་སྤུ་གུ་ཐུགས་རྗེ་ཆེ་ལབ་ཡ། དངོས་གནས་ཁོ་རང་ང་རང་ལ་འཆི་བ་ཁྱད་པར་མེད། དཀོན་མཆོག་གསུམ་མི་མེད་མཁན་ཅིག་ལ་འཆི་ར་ང་ཡ་ཡོད་དགའ་གི་འདུག་ང་རང་ངོས་ནས་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་ར། མི་ང་རང་ལ་སོ་སོ་ལ་མེད་ནའི་མི་ལ་རོགས་པ་བྱེད་མཁན་དྲང་ནས་ཡིན། དངོས་གནས་ཁོ་རང་ག་འདྲས་ག་འདྲས་ཅིག་མ་ནི་ག་འདྲས་སྐྱོར་རྒྱག་ན་རྒྱག་རྒྱག་ཐུབ་པས་ང་རང་བྱེད་ཀྱི་ཡོད། ང་རང་དཔག་ཚོད་ཅིག་བྱེད་ཀྱི་ཡོད། དངོས་གནས་ཁོ་རང་ལས་ར། འོ་དེ་འདྲ་ཡིན། ཨ་ནི་བདེ་ཆེན་དངོས་གནས་ཁོ་རང་ཐུགས་རྗེ་ཆེ་ལོ། Proud of you བདེ་ཆེན། བདེ་ཆེན་ལྷ་མོ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཡང་དེ་རིང་བརྙན་ཐུང་འདི་འདུག་སེ་བྱས་ནས་མཚམས་བཞག་ཡིན། ཚང་མ་དགའ་ཤིག་ག་ས་དགའ་ཤིག་སྤྲོ་ཤིག་ཨ་ནི་ནེག་སི་བརྙན་ཐུང་འདི་མགྱོགས་པོ་མཇལ་ཡོང་། ཨ་མ་བསྟན་བཟང་ཅེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རབ་བྱེད་དྲན་པ་མ་བརྗེད་ལ། ཀུ་ཅི་ཀུ་ཅི་ལའིཀ་ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་ལོ། རྗེས་རྗེས་ཉི་མ་ཁ་ཤས་རྗེས་ལ་ཁྱེད་ཚོ་གུཌ་ནིའུ་སི་ཅིག་ཡོད་ད་ལོ། ཡ་ཡ་ཚང་མ་བདེ་སྐྱིད་པོ་ཅག་པོ་ན།